འོ་ལགས་སོ། བླ་མཁར་ཚང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས། ནས་གཟའ་པ་སངས་ཀྱི་ངོ་སྤྲོད་དུ་མུ་མཐུད་དུ་ཞུ་ཆོག་ཅེས་བཤད་ཡིན། ད་བདུན་ཕྲག་སྔོན་མ་ནང་ང་ཚོས་འདི་ལུང་འདྲེན་24་བར་དུ་ནས་བཤད་ཚར་རེད། ད་ལུང་འདྲེན་24་བར་དུ་ནས་ད་མན་ཇུ་གི་ས་གནས་དཔོན་རིགས་དང་ནས་གོང་མ་ཚང་མ་གི་ནས་ཞྭ་དམར་པ་ལ་ནི་ངོས་འཛིན་སྟངས་དང་དེའི་སྐོར་རེད། ད་ད་རེས་ཀྱི་ལུང་འདྲེན་25་ནས་29་བར་དུ། ད་ལོ་གསུམ་གྱི་ནང་ལོགས་ཕྱི་ལོ་1792་ལོ་དེ་ལ་ནི་ད་ཆན་ལུང་གི་ལ་གི་ད་ཞྭ་དམར་པ་གི་སྐོར་ལ་ནི་འགྱུར་བ་དཔེ་དེ་ཆེན་པོ་ཅིག་འགྲོ་ཡོད་ཡ་གི། དེའི་འགྱུར་བ་དེ་ཡང་ཆིང་ཧྲི་གོ་གི་ཆིང་གི་ལོ་རྒྱུས་མ་ཟིན་གི་ནང་ལོགས་ལ་གོ་ཡ་ནང་བཞིན་ཨ་ནི་དེ་འདྲ་གི་ད་ལངས་ཕྱོགས་དེ་འགྱུར་བ་འགྲོ་ཡ་དེའི་སྐོར་རེད། འགྱུར་བ་སོང་ཡ་གི་སོང་ཡོད་ཡ་གི་དེའི་སྐོར་རེད། ད་ལུང་འདྲེན་25་པ་གི་ཡིག་ཆ་གི་ཡོང་ཁུངས་དེ་ཨ་ནི་ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་ཀྱི་ཆ་ཟེར་ཡ་དེ་གི་ཤོག་གྲངས་3373་ནས་3375། ཆན་ལུང་གོང་མ་ཁྲི་ལོ་57་ཟླ་བ་3་པ། སྤྱི་ལོ་1792་ཟླ་བ་4་པའི་ཚེས་14་ཉིན། དམག་དོན་བློན་ཆེན་སོགས་ལ་ག་ཧྥུ་ཁང་ཨན་སོགས་ཀྱི་སྙན་ཞུ་ཕུལ་བ་ལྟར་ན། ཞྭ་དམར་པ་དང་ཨ་ནི་བཀའ་བློན་གཉིས་ཀྱིས། ངས་འཕྲིན་ཡིག་བཏང་ནས་ཨ་ནི་ངས་ཁོ་གཉིས་དཔེ་དེ་ཅིག་ཧམ་པ་ཆེན་པོ་བྱེད་ཡ་དང་ཨ་ནི་ཅིག་འཇིགས་སྣང་སྐུལ་ཡ་དང་། དེ་འདྲ་ཡིན་དུས་གང་ལ་ཁོ་གཉིས་ད་ཅིག་ཁོ་ཉེས་པ་ཆེན་པོ་གུ་ཡངས་གཏོང་མ་ཆོག་ཡ་དེ་འདྲ་གི་ཁྲིམས་ལ་སྦྱར་དགོས་ཡ་དེ་འདྲ་གི་ཅིག་རེད། དེ་ནས་ཧྥུ་ཁང་གིས་ད་ལྟ་ཨ་ནི་གོར་ཁ་གི་ཕྱོགས་ལ་བཀའ་བཏང་ནས། གོར་ཁ་གི་དཔོན་པོ་དེ་ཚོ་ལ་བཀའ་བཏང་ནས་ཨ་ནི་ཞྭ་དམར་པ་དང་མ་མུ་ས་ཡི་ཟེར་ཡ་དེ་གཉིས་ཨ་ནི་བཟུང་ནས་ཡ་མན་ཇུ་གི་དམག་སྒར་ནང་སྐྱེལ་ཤོག་ཟེར་བཀའ་བཏང་བ་རེད། གལ་ཏེ་དེ་འདྲ་མ་ཡིན་ན། གལ་ཏེ་ད་ཇག་མཁན་དེ་ཨ་ནི་གསོན་བཟང་བྱས་ནས་དེ་འདྲ་བྱས་ན་ཨ་ནི་བྱས་རྗེས་ཆེན་པོ་ཡོད་རེད། གལ་ཏེ་དེ་འདྲ་མ་བྱས་ནས་ཨ་ནི་ལྟ་ཡི་དེ་ནས་ཅིག་དེ་ལ་ཡ་མ་བྱས་འཛིན་བཟུང་བྱས་དང་དེ་འདྲ་མ་བྱས་ན། དེ་འཛིན་བཟུང་བྱས་ནས་ཨ་ནི་དམག་སྒར་ནང་ཡ་སྐྱེལ་མ་ཡོང་ན། ད་ཧྥུ་ཁང་ཨན་ལ་སོགས་པ་གི་དམག་ཁྲིད་ནས་ཕར་ད་གོར་ཁ་ལ་ཡོང་གི་ཡིན་ཟེར། ཡོང་ནས་དཔེ་དེ་ད་གོར་ཁ་གི་ད་ཇག་མཁན་གི་ཇག་ཚང་དེ་རྩ་མེད་བཟོ་གི་ཡིན་ཟེར། ད་དེ་འདྲ་བྱས་ནས་ཨ་ནི་དཔེ་དེ་དོན་དག་དེ་དེ་འདྲ་ཐག་གི་ཆོད་གི་ཡིན་ཟེར་དེ་འདྲ་གི་བཤད་འདུག་དེ་ནས་ལུང་འདྲེན་26་པ་ཡོང་ཁུངས་དེ་ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་ཀྱི་ཆ། ཤོག་གྲངས་3377། ཆན་ལུང་ཁྲི་ལོ་57་ཟླ་བ་4་པ། ཕྱི་ལོ་1792་ཟླ་བ་4་པའི་ཚེས་23། ད་དམག་དོན་བློན་ཆེན་སོགས་ལ་ག་ཅིག་ད་མི་མ་ས་ཡི་ཅན་གུ་གི་ཉེས་པ་ད་ཁྲིམས་འགལ་ཉེས་པ་བྱེད་རྒྱུ་དེ་དཔེ་དེ་གུ་ཡངས་ཧ་ཅང་གི་ད་སྡུག་ཅག་དང་མ་རབས་དེ་འདྲ་རེད། དེ་འདི་ག་ལ་ངེས་པར་དུ་ནི་ཞྭ་དམར་པ་དང་མཉམ་དུ་ནི་གསོན་བཟང་བྱས་ནས་ནི་གསོན་བཟང་བྱས་ནས་ནི་ཁྲིམས་ལ་སྦྱར་དགོས་པ་རེད། དེ་འདྲ་བྱས་ན་ད་གཟོད་ནི་སེམས་ཀྱི་ཁོང་ཁྲོ་སངས་ཡ་དང་ནི་རྒྱལ་ཁབ་ཀྱི་ཁྲིམས་ཟེར་ཡ་དེ་གི་ད་གཟི་བྱིན་དེ་མངོན་གི་རེད་ཟེར་དེ་འདྲ་བྱས། ད་ལུང་འདྲེན་27་པ། ཆིང་གི་ཡིག་ཚང་གི་ཁུངས་དེ་ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་ཀྱི་ཆ་ཚན་ཤོག་ངོས་3395། ཆན་ལུང་གོང་མ་ཁྲི་ལོ་57། ཟླ་ལྷག་ཟླ་བ་4་པ། ཕྱི་ལོ་1792་ཟླ་བ་5་པའི་ཚེས་26། དམག་དོན་བློན་ཆེན་སོགས་ལ་ག་ཟེར། ད་དོན་དག་འདི་ལ་ལྟ་ཡོང་དུས་སྒང་ལ་དོན་དག་འདི་ཆ་ཚང་ང་བསྟན་འཛིན་དཔལ་འབྱོར་དང་ཨ་ནི་ཞྭ་དམར་པ་གི་ཕན་ཚུན་ཆ་རྐྱེན་ངན་འབྲེལ་བྱས་ནས་ཨ་ནི་དེ་འདྲ་བྱེད་རྒྱུ་རེད་ཟེར། དེ་ལ་ངེས་པར་དུ་བློ་གཟབ་གཟབ་གནང་ནས་ཨ་ནི་སྔོན་འགོག་དང་འགོག་སྲུང་བྱེད་དགོས་པ་རེད་ཟེར་ཏེ། ད་ཡོང་ཁུངས་ལུང་འདྲེན་28་པ་ཡོང་ཁུངས་དེ་ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་ཀྱི་ཆ་ཚན་ཤོག་ངོས་3411། ཆན་ལུང་གོང་མ་ཁྲི་ལོ་57་ཟླ་བ་5་པ། ཕྱི་ལོ་1792་ཟླ་བ་6་པའི་ཚེས་22་ཉིན། དམག་དོན་བློན་ཆེན་སོགས་ལ་ག་ཟེར། གལ་ཏེ་གོར་ཁ་གི་རྒྱལ་པོ་ལ་ཐུག་ན་པ་དོ་རེ་གི་ཅིག་ཨ་ནི་བཀའ་ཡིག་དེ་ཚོ་ཨ་ནི་འབྱོར་པའི་རྗེས་ལ་ཨ་ནི་ ད་ཁོ་ཚོ་མགོ་བཏགས་འདོད་ཡོད་ཡ་དང་ཨ་ནི་མགོ་བཏགས་འདོད་ཡོད་ཡ་དེ་གི་ཨ་ནི་དོན་དག་གྲུབ་པ་རེད། དེ་འདྲ་བྱེད་དུས་སྒང་ལ་ད་མགོ་བཏགས་རྗེས་སུ་ཨ་ནི་དངོས་སུ་ད་ལྟ་ད་པ་ཏི་ཝར་ས་ཡི་དང་མ་མོ་ས་ཡི་དང་ཞྭ་དམར་པ་ལ་སོགས་པ་ཨ་ནི་ཡ་ད་དམག་སྒར་ནང་ཡོང་དགོས་རེད། དེའི་སྐབས་སུ་དམག་སྒར་ནང་ཡོང་དགོས་རེད་ཟེར་ཨ་ནི་ཁོ་རང་ཚོ་དེ་འདྲ་ཤོད། ཨ་ནི་ད་ཡར་ཡོང་ན་ད་ཨ་ནི་ཁོ་དམག་སྒར་ནང་ཡོང་ན་ད་འཇུ་དགོས་ནི་རེད། ད་ལྐོག་ནས་འཛིན་དགོས་རེད། འཛིན་བཟུང་བྱེད་དགོས་རེད། དེ་འདྲ་བྱས་ན་དམག་གཅིག་གི་འགྲོ་སོང་ལ་མི་འདུག་འགྲོ་སོང་དམག་གཅིག་གི་འགྲོ་སོང་མི་འདུག་ཟེར། དེ་ལ་འགྲོ་སོང་གཅིག་ཡང་མི་འདུག་ཟེར། དེ་དཔེ་དེ་ད་ཧ་ཅང་གི་ཁེ་ཕན་ཡོད་པའི་ལས་དོན་གཅིག་རེད་ཟེར། དོན་དག་འདི་ཧ་ཅང་གི་སྟབས་བདེ་བོ་མ་རེད་པས་ཟེར། གཅིག་བྱས་ན་ད་ཇག་རྐུན་དེ་ཚོ་དཔེ་དེ་གྲུང་པོ་ཞེ་པོ་ཡིན་ཙང་ང་ཚོ་གི་གོ་རྒྱུ་གི་གཡོ་སྒྱུ་གི་ཇུས་འགོད་དེའི་ནང་ལོགས་ལ་ཕལ་ཆེར་མ་ཡོང་ཡ་གི་ཉེན་ཁ་ཡོད་རེད། དེ་ནས་འདི་ལ་ད་ཧྥུ་ཁང་ལ་སོགས་པ་ཁྱོད་རང་ཚོ་གི་ཨ་ནི་མུ་མཐུད་དུ་མཐའ་མཚམས་རྒྱལ་མཚམས་ས་མཚམས་ལ་ཡོད་ཡ་གི་བསྡད་ཡོད་ཡ་གི་ཇག་རྐུན་དེ་ཚོ་ལ་མུ་མཐུད་དུ་ཕར་རྩད་གཅོད་བྱེད་རོགས་གནང་ཟེར་དེ་འདྲ་འདྲ་བོ་ཅིག་རེད། ད་ལུང་འདྲེན་29་པ་ཡོང་ཁུངས་དེ་ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་རྒྱུ་ཆ། ཤོག་ངོས་3441། ཆན་ལུང་གོང་མ་ཁྲི་ལོ་57། ཟླ་བ་བདུན་པ། ཕྱི་ལོ་1792། ཟླ་བ་8་པའི་ཚེས་31། དམག་དོན་བློན་ཆེན་སོགས་ལ་བཀའ་ཟེར། ཧྥུ་ཁང་གི་སྙན་ཞུ་ཕུལ་དོན་ལྟར་ན། ཨ་ནི་ཇག་རྐུན་དེ་ཚོ་ཨ་ནི་ས་མཚམས་བརྒལ་བའི་རྗེས་ལ། ག་རེ་གོ་འདུག་ད་ཞྭ་དམར་པ་གི་ཨ་ནི་ལས་དོན་དེ་ཞྭ་དམར་པ་གི་ཡོད་ཀྱང་ཞིག་དང་དེ་ནས་ད་ཇག་རྐུན་གྱི་ས་མཚམས་བརྒལ་བའི་རྗེས་སུ་ཟེར། ཇག་རྐུན་ད་གོར་ཁ་གི་ས་མཚམས་ཟེར་གོ་རེད། དེ་ག་ཚོད་ག་རེ་གོ་སོང་ཟེར། ཞྭ་དམར་པ་ཁོ་རང་དེ་ད་ཟླ་བ་5་པའི་ཚེས་15་ཉིན་ཨ་ནི་ན་ནས་ཁོ་གྲོངས་འདུག་ཟེར། ཟེར་ཡ་དེ་འདྲ་གོ་སོང་ཟེར། དེ་འདྲ་གི་སྙན་ཞུ་ཕུལ་འདུག་ཟེར། ད་རེས་གོར་ཁ་གི་རྙོག་དྲ་སློང་མཁན་དེ་ཨ་ནི་ཞྭ་དམར་པ་གི་ཨ་ནི་ཅིག་ཕྲ་མ་བྱེད་ཡ་དེ་འདྲ་དང་ཨ་ནི་གྱེན་ལངས་བྱེད་ཡ་དེ་འདྲ་རེད། དེ་འདི་སྒང་ལ་ཁོ་རང་དཔེ་དེ་ཉེས་པ་ནང་གི་ནག་ཉེས་ཆེན་པོ་ཅན། ནག་ཉེས་གཙོ་བོ་ནག་ཉེས་ལྗིད་ཤོས་དེ་ཨ་ནི་ཁོ་ཆགས་ཀྱི་ཡོད་རེད་ཟེར་བ་དེ་འདྲ་རེད། ད་ལུང་འདྲེན་དེ་འདྲ་ཅིག་རེད། དེ་ལ་དབྱེ་ཞིབ་དོན་ཚན་དགུ་ཅིག་འདུག་ད་འདི་དབྱེ་ཞིབ་དཔེ་མང་པོ་ཅིག་འདུག་ཁོ་ལུང་འདྲེན་མང་པོ་འདྲ་བོ་ཅིག་ཆགས་པ་རེད་བ། ད་དང་པོ་དེ་ཆན་ལུང་གོང་མ་གི་ཕྱི་ལོ་1789་གི་ལོ་ལ་ཨ་ནི་ཁོ་རང་གི་ད་བཀའ་ཡིག་མང་པོ་ཅིག་གི་ནང་ནས་ད་ཞྭ་དམར་པ་དེ་ག་རེ་ཟེར་དགོས་རེད། ཡག་པོ་ཡིན་པ། ཞྭ་དམར་པ་ལ་བཟང་བསྟོད་དང་སྐད་ཆ་ཡག་ག་གི་ད་སྐད་ཆ་ཡག་ག་བཤད་ཡོད་ཚང་མ་བཤད་ཚར་རེད། དེ་མ་ཚད་ཨ་ནི་ད་མན་ཇུ་གཞུང་གི་བློན་ཆེན་དེ་ཚོ་ཡང་མཉམ་དུ་ཨ་ནི་དེ་ལ་བཟང་བསྟོད་དང་དེ་བསྔགས་བརྗོད་དང་དེ་མོས་མཐུན་ཡོད་ཡ་དེ་འདྲ་བྱས་ཡ་རེད། དེ་བསྟོད་པ་བྱས་ཡ་རེད། ད་ལོ་གསུམ་གི་རྗེས་ནས་མི་དེ་ག་རང་ཞྭ་དམར་པ་རང་གིས་ཡང་དེ་ལ་དཔེ་དེ་ད་སྐད་ཆ་སྡུག་རིགས་སྡུག་ཚད་སྡུག་རིགས་སྡུག་ཚད་ཚང་མ་བཤད་ཚར་རེད། དེ་མ་ཚད་ད་ལྟ་ད་བཀའ་ཡིག་བཏང་ནས་འདི་འདྲ་གི་ད་གོང་མའི་བཀའ་ཡིག་ད་འདི་འདྲ་གི་ག་རེ་ཟེར་དགོས་རེད། སྔ་ཕྱི་འགལ་བ་འདི་འདྲ་ཆེན་པོ་ཡོད་ཡ། དེ་ལ་ཨ་ནི་ཅིག་ག་རེ་ཟེར། འཚེར་སྣང་བྱེད་ཡ་དང་དེ་ལ་ཅིག་མ་བདེ་ཡ་བྱེད་ཡ་དང་དེ་འདྲ་གི་ཚོར་བ་ཁོ་རང་ཡོད་མ་རེད། ད་དེ་འདྲའི་འདི་སྒང་ལ། ད་འདི་ནི་ནན་ཏན་གྱིས་ཅིག་ནན་བརྗོད་བྱེད་དགོས་ཡ་ཅིག་ལ། ད་རེས་ཀྱི་ཚན་པ་འདིའི་ནང་ལོགས་ནས་གོ་རྒྱུ་གི་ལུང་འདྲེན་21ནས་29་འདི་ཨ་ནི་ཆིང་སྲིད་གཞུང་གི་ཞྭ་དམར་པ་གི་སྐོར་ལ་ཨ་ནི་གདེང་འཇོག་བྱེད་སྟངས་དེ། ནང་འགལ་ཡོད་ཡ་འགལ་བ་ཡོད་རྒྱུ་གི་ཨ་ནི་གདེང་འཇོག་བྱེད་ཡ་གི་གཞུང་གི་ཡིག་ཆ་ནང་ལོགས་ནས་ཨ་ནི་ཟུར་ཙམ་ཅིག་དང་ཡང་ན་ཉུང་ཉུང་ཙམ་ཅིག་བཀོད་པ་དེ་རེད། གཉིས་པ། དབྱེ་ཞིབ་གཉིས་པ་དེ། ཡིན་ད་ཡིན་ཟེར། མི་གཅིག་ལ་ཅིག་དགྲ་ཡིན་པ། དགྲ་ཡིན་ན་གྲོགས་ཡིན་པ། དེ་ལ་གོ་གནས་ཐོབ་ཡ་དང་དེ་ལ་ངོས་འཛིན་ཐོབ་ཡ། ཅིག་ད་ངོས་འཛིན་ནོར་བ་བྱུང་ཡ་ནོར་འཁྲུལ་བྱུང་ཡ་དེ་འདྲ་ཡོང་སྲིད་པ་ཅིག་རེད་ཟེར། དེ་རྒྱུན་དུ་བྱུང་ཆོག་ཡ་ཅིག་ནི་ཡོང་ཆོག་པ་ཅིག་རེད་ཟེར། ཡིན་ན་ཡང་། གོང་གི་ཚན་པ་འདིའི་ནང་ལོགས་ནས་གོང་མའི་བཀའ་ཡིག་ནང་ནས་ཨ་ནི་ཞྭ་དམར་པ་ཟེར་ཡ་འདི་སྤྱིར་བཏང་གི་མི་སྣ་ཅིག་མ་ཡིན་པ། དེ་འདྲ་དམིགས་བསལ་ཅིག་ཆགས་བསྡད་པ་རེད། དེ་ནས་ལོ་རེ་21ནས་24གི་བར་དུ། ཁོ་རང་གིས་ད་ལྟ་ཆིན་སྲིད་གཞུང་དང་གོར་ཁ་གི་བར་ལ་ཨ་ནི་འབྲེལ་བ་བྱེད་མཁན་དང་། དེ་ལ་ཨ་ནི་ག་རེ་ཟེར་དགོས་རེད། ད་དེའི་བར་ནས་ཨ་ནི་ནུས་པ་ཐོན་མཁན་དེ་འདྲ་གི་དམིགས་བསལ་གྱི་མི་སྣ་ཅིག་ཆགས་བསྡད་པ་རེད། ཡིན་ན་ཡང་ལོ་རེ་25ནས་29བར་དུ་ཨ་ནི་བརྗོད་བྱ་ནང་ལོགས་ལ། ཁོ་རང་ནི་ཨ་ནི་གོར་ཁ་གི་བོད་ལ་བཙན་འཛུལ་བྱེད་ཡ་གི་ཨ་ནི་ད་བཙན་འཛུལ་བྱེད་ཡ་གི་འདི་གི་ད་ག་རེ་ཟེར་དགོས་རེད། ནག་ཉེས་ཅན་ལྟེ་བ་དེ་ཆགས་བསྡད་ཡོད་རེད། དེ་མ་ཟད་ཨ་ནི་ཆན་ལུང་ཁོ་རང་གི་ལངས་ཕྱོགས་དེ། ལངས་ཕྱོགས་ད་ངོ་མ་དེ་ཞྭ་མེད་པ་བཟང་བའི་མྱི་བཟང་བོ་ཡིན་པ་ཡག་ཡིན་པ་གི་གྲོགས་ཡིན་པ་གི་ལངས་ཕྱོགས་དེ་བཟུང་ན་འདྲ། ཨ་ནི་རྗེས་ནས་དགྲ་ཡིན་པ་གི་ལངས་ཕྱོགས་བཟུང་ན་འདྲ། གང་ལྟར་ཀྱང་ལངས་ཕྱོགས་ག་འདྲ་ཅིག་བཟུང་བ་ཡིན་ན་ཡང་ཁོ་རང་གི་དཔེ་དེ་ད་བློ་ཐག་ཆོད་པོ་གི་ཨ་ནི་དེ་འདྲ་བྱས་ཡོད་རེད། གསུམ་པ་དེ། ད་ཆིན་སྲིད་གཞུང་གིས་འདི་ལྟ་བུའི་ཨ་ནི་བོད་དང་འབྲེལ་བའི་དོན་དག་འདི་ཚོ་ལ་ངོས་འཛིན་དང་ཨ་ནི་ཐག་གཅོད་བྱེད་པའི་སྐབས་སུ། ད་འདི་ཐག་གཅོད་བྱེད་པའི་སྐབས་སུ་ད་ཁོ་རང་གི་ཡོང་ཁུངས་ཟེར་ན་འདྲ། ཨ་ནི་ཁོ་གཞི་འཛིན་ས་དེ་ཆ་ཚང་ལ་ཨ་ནི་སྐད་དེ། བོད་ལ་མངགས་རྒྱུ་གི་ས་གནས་དཔོན་རིགས་དང་། ས་གནས་ལ་ཡོད་རྒྱུ་དཔོན་རིགས་དང་། ཡང་ན་སི་ཁྲོན་གི་ས་གནས་ཀྱི་དཔོན་རིགས་དེ་ཚོ་གིས། དཔོན་རིགས་དེ་ཚོ་གིས་ཡར་སྙན་ཞུ་ཕུལ་རྒྱུ་གི་ཚིག་ཁ་ཤས་དེ་གཞི་འཛིན་གི་ཡོད་རེད། ཕྱི་ལོ་1789གི་བོད་དང་འབྲེལ་བ་ཡོད་ཡ་གི་བློན་ཆེན་དེ་ཚོ་གི་སྙན་ཞུ་ནང་ལོགས་ནས་ཞྭ་མེད་པ་ནི། ད་ཞྭ་མེད་པ་ལྟ་བུ་མཚོན་ན་ཁོ་རང་མྱི་ཡག་ག་ཅིག་ཡིན་པ། དེ་ཡང་མྱི་ཡག་ག་ཅིག་ཡིན་པ་གི་རྒྱུ་མཚན་ཁོ་རང་ཚོ་ཟུར་དཔང་གོ་མི་འདུག་ཟེར། གང་ལྟར་ཀྱང་ཁོ་རང་ད་མི་ཡག་ག་ཅིག་ཡིན་པ་དེ་བཤད་ཡོད་རེད་ཟེར། ལོ་གསུམ་གི་རྗེས་སུ་ཧྥུ་ཁང་ལ་སོགས་པ་གི་ནི་སྙན་ཞུ་ཕུལ་དུས་སྒང་ལ་ཞྭ་མེད་པ་དེ་ད་ཡང་མི་སྡུག་ཅག་ཅིག་ཡིན་པ། དེའི་སྡུག་ཅག་ཡིན་དགོས་ཡ་རྒྱུ་མཚན་ཡང་ཟུར་དཔང་གཅིག་ཡང་བཀོད་ཡོད་པ་མ་རེད་ཟེར། ཁོ་རང་དཔེ་དེ་མི་སྡུག་ཅག་ཅིག་ཡིན་པ་མར་ཅིག་ད་ཉེས་ཅན་ཅིག་ཡིན་པ་དེ་ངོས་འཛིན་བྱས་ཡོད་རེད། ད་ལུང་འདྲེན་20གི་ནང་20བ་གི་ནང་ལོགས་ཀྱི་ཨ་ནི་ཆིན་གྱི་ལོ་རྒྱུས་མ་ཟིན་གི་ནང་ལོགས་ནས། ནང་ལོགས་བ་གོ་ཡ་དེ་ཕྱི་ལོ་1792གི་ལོ་གི་ཨ་ནི་ཧྥུ་ཁང་ཨན་ལ་སོགས་པ་གི་བྱེད་སྟངས་དེ་ད་ག་རང་གོ་ཡོད་རེད། དེ་ནས་རྩ་བ་ཉིད་ནས་ཕྱི་ལོ་1789གི་ལོ། ཨ་ནི་བོད་དང་འབྲེལ་བ་ཡོད་ཡ་གི་བློན་ཆེན་དེའི་ནང་ལོགས་ནས་ལ་ཨ་ནི་ཁོ་རང་གི་ད་གོང་མའི་ཕོ་ཉ་གི་བློན་ཆེན་ཁོ་རང་ཚོའི་བྱེད་སྤྱོད་དེ་རྩ་བ་ཉིད་ནས་བླངས་ཡོད་པ་མ་རེད། དེའི་རྒྱུ་མཚན་ག་རེ་རེད་ན། ཨ་ནི་བོད་སྐོར་དམག་འཁྲུག་ཐེངས་གཉིས་པ་བྱུང་ནས། ཨ་ནི་ཕྱི་ལོ་1789ལོའི་ཁོ་རང་ཚོ་གི་ད་གནས་ཚུལ་རྫུན་མ་ཟེར་རྒྱུ་དེ་གི་སྐུ་དེ་ཐོན་རེད། དེ་འདི་སྒང་ལ། ད་དེའི་སྐབས་སུ་ཨ་ནི་ད་ད་ལྟ་གི་དུས་སྐབས་འདི་ལ་ཨ་ནི་ཁོ་རང་ཚོ་གི་ཕྱི་ལོ་1789ལོའི་བོད་དང་འབྲེལ་བ་ཡོད་པའི་བློན་ཆེན་དེ་ཚོ་སྐྱག་རྫུན་ལབ་ཡ་དེ་ད་གསལ་བོ་ཆགས་བསྡད་ཡོད་རེད། གཏན་འཁེལ་བ་རེད། ཡིན་ན་ཡང་། ད་རྒྱ་ནག་ཕྱོགས་ཀྱི་ཡིག་ཆ་དང་དེ་ནས་གོར་ཁ་གི་ཡིག་ཆ་དང་དེ་ནས་བོད་གི་ལོ་རྒྱུས་ཀྱི་ཆ་དེ་ཚོ་ཚང་མ་གཅིག་གྱུར་གྱི་བསྟན་ཡ་ལ་ག་རེ་བསྟན་ཡོད་རེད་ཟེར་ན། བོད་སྐོར་དམག་འཁྲུག་ཐེངས་དང་པོ་གི་སྐབས་སུ་ཨ་ནི་ད་བོད་དམག་ལ་ཨ་ནི་ཁོ་ཕན་ཁ་བྱུང་ཡོད་རེད། མ་མཐའ་ཡང་བོད་པ་གི་ཕར་ད་གོར་ཁ་དང་འཛིང་ཡོད་རེད། དམག་འཁྲུག་བརྒྱབ་ཡོད་རེད། ཨ་ནི་མན་ཇུ་གི་དམག་རྩ་བ་ཉིད་ནས་དམག་འཁྲུག་ལ་མཉམ་ཞུགས་བྱས་ཡོད་མ་རེད། ཡིན་ན་ཡང་ད་ལུང་འདྲེན་13གི་ནང་ལོགས་ནས། ཧྥུ་ཁང་ཨན་ལ་སོགས་པ་གི་དཔེ་དེ་བོད་པ་ལ་མཐོང་ཆུང་དང་དམའ་འབེབས་བྱས་ནས། ཨ་ནི་དམའ་འབེབས་ཀྱི་ཚིག་དེ་འདྲ་དམའ་འབེབས་བྱས་ནས། ཨ་ནི་ཁོང་མན་ཇུ་གི་དམག་མི་འདི་དམག་འཁྲུག་ནང་ཞུགས་མེད་ཡ་དང་བློ་ཁོག་མེད་ཡ་དེ་སྐོར་འགེལ་ཐབས་བྱས་ཡོད་རེད། དེ་ཡིན་པའི་ཆ་ནས་ཧྥུ་ཁང་ཨན་གྱིས། ཧྥུ་ཁང་ཨན་ཟེར་ཡ་འདི་ཡང་འོག་གི་སྐྱག་རྫུན་ལབ་མཁན་གྱི་ཨ་ནི་ད་མཁས་པ་ཆེན་པོ་ཅིག་རེད། སྐྱག་རྫུན་བྱེད་མཁན་ད་གི་ཨ་ནི་མཁས་པ་ཆེན་པོ་ཅིག་རེད་ཟེར། ད་ཁོ་སྐྱག་རྫུན་ལ་མཁས་པ་ཅིག་རེད་ཟེར། དེ་ཡིན་པའི་ཆ་ན་ད་དེ་འདྲ་གི་རིགས་པ་རིགས་ལམ་གྱི་སྒང་ནས་མར་བལྟས་སོང་ན་ཧྥུ་ཁང་ཨན་ལ་སོགས་པ་གི་ཨ་ནི་འདི་ད་ལྟ་ཞྭ་དམར་པ་ལ་ད་ཅིག་དམར་པོ་ཡིན་པ་དང་མི་སྡུག་ཅག་ཡིན་པ་ཟེར་ཡ་དེ་ཚོ་ཡང་དེ་ཚོ་གི་སྙན་ཞུ་དེ་ཚོ་གི་ནང་ལོགས་གི་བྱེད་སྟངས་དེ་ཡང་ང་ཚོ་ཡིད་ཆེས་བྱེད་ཆོག་ཡ་ཅིག་རེད་པས་ཟེར་དོགས་འདྲི་གཅིག་བྱས། ད་བཞི་བ་དེ་ཡིད་ཆེས་བཞི་བ་དེ། ད་ཞྭ་དམར་པ་ལས་གཞན་ལུང་འདྲེན་25 25 26 28ཀྱི་ནང་ལོགས་ནས་ད་ལྟ་ད་མི་སྡུག་ཅག་གཞན་དག་ཅིག་ཡང་མཉམ་དུ་ཁྲིད་ཡོང་ཡོད་རེད། དེ་སུ་རེད་ཟེར་ན་མི་མ་ཚ་ཡི་ཟེར་ཡ་དེ་རེད། ཡིན་ན་ཡང་། འདིའི་མི་འདི་ལྟ་བུ་མཚོན་ན་ཡང་ལོ་3གྱི་སྔོན་ལ་ཨ་ནི་མན་ཇུ་གི་བློན་ཆེན་དེ་ཚོ་གི་སྙན་ཞུ་ཕུལ་རྒྱུའི་ནང་ལོགས་ནས་ཨ་ནི་ད་ལྟ་གི་མི་མ་ཚ་ཡི་ཟེར་ཡ་འདི་ཡང་ཁོ་པས་དེ་མན་ཇུ་ལ་མགོ་བདག་མཁན་མན་ཇུ་གི་བཀའ་སྒྲུབ་མཁན་གི་མི་ཡག་པོ་ཅིག་རེད་ཟེར་ཡ་ནི་ཁོ་ཚོས་བྲིས་ཡོད་རེད། དེ་གཅིག་གང་ལ་ད་ཀློག་པ་པོ་རྣམས་ལ་སྟབས་བདེ་ཡ་ཆེད་དུ་ནི་གཤམ་དུ་ཨ་ནི་ད་ལྟ་ལུང་འདྲེན་12ཀྱི་ནང་ལོགས་ཀྱི་ད་ལྟ་མི་མ་ཚ་ཡི་ཟེར་ཡ་དང་ཁོ་དང་འབྲེལ་བ་ཡོད་ཡ་གི་ཨ་ནི་བརྗོད་བྱ་དེ་ཚོ་མ་འདི་ལ་ལུང་འདྲེན་གྱིས་སྐོར་གཅིག་ཡིན་ཟེར་གི་འདུག་ད་བློན་འོད་ཧུའེ་དང་ཁྲིམས་གཏུག་པ་ཀྲུང་གིས་པུས་མོ་ས་ལ་བཙུགས་ནས་སྙན་ཞུ་ཕུལ་དོན་ཟེར། ད་ད་ཐུག་རིང་ཟེར་གི་འདུག་ད་འགོ་བ་མ་མི་ས་ཡི་ཨ་ནི་ཉིན་མཚན་ཉིན་དང་མཚན་ལ་དཔེ་དེ་ད་ཅིག་ཉིན་མཚན་བཅད་ནས་ཨ་ནི་ཡ་སླེབས་སོང་ཟེར། དེ་ཡོང་ནས་ཨ་ནི་ད་ཅིག་ཕྱག་འཚལ་ཡ་དང་ཨ་ནི་ད་ལྟ་མགོ་བཏགས་ཡ་གི་ཨ་ནི་དེ་འདྲ་གི་ལྷག་སེམས་འདུག་ཟེར། དེ་ནས་ད་སྐབས་དེ་ཨ་ནི་ད་འགོ་བ་ཆེན་པོ་མི་མ་ས་ཡི་གི་ལ་ཨ་ནི་གི་བྱེད་དོན་ལ་ཟེར། ཁོ་རང་ཚོ་གི་རྒྱལ་སྲིད་གི་ཨ་ནི་མི་གཉིས་ངང་ནས་དེ་ནས་ད་ཚིག་མང་པོ་ཅིག་བྲིས་འདུག་བ། ད་ཁོ་རང་ཚོ་གི་ཧྥན་ཁོ་རང་ཚོ་ཟེར་གི་ད་གོར་ཁ་ཁོ་རང་ཚོ་ཨ་ནི་དམག་སྒར་གི་སྒར་གི་མདུན་ནས་པུས་མོ་ས་ལ་བཙུགས་ནས་ཡན་ལག་ལྔ་བོ་ས་ལ་བཙུགས་ནས་ཨ་ནི་ཕྱག་འཚལ་སོང་ཟེར། ད་ད་རིང་ང་ཚོ་སྔོན་ནས་ཡོང་ནས་ང་ཚོ་སྔོན་ཡོང་ཡ་དེ་ཨ་ནི་ད་ལྟ་ད་འགོ་བ་མི་མ་ས་ཡི་ལ་སོགས་པ་གི་ད་ཁོ་རང་ཚོ་དཔེ་དེ་ཁོ་རང་ཚོ་གི་ཞེད་སྣང་དང་ཨ་ནི་ལྷག་བསམ་རྣམ་དག་དང་ཨ་ནི་དེ་ནས་གོང་མ་གི་གཟི་བྱིན་དང་བྱིན་རླབས་ལ་ཨ་ནི་དཔེ་དེ་ད་ག་རེ་ཟེར་ནས། བྱིན་རླབས་གི་དབང་ཤུགས་གི་མ་ད་ནན་དང་ནན་རེད་རེད། དེའི་ཆེད་དེ་ནི་ཚིག་མང་ཅིག་བྲིས་ཤག་དེ་ནས་ད་འགོ་བ་ཆེན་པོ་མི་མ་ས་ཡི་ལ་སོགས་པ་དེ་བས་དཔེ་ད་སྔར་ལས་ད་བ་གི་ཚུགས་ཁུར་གྱི་ཡ་དང་ཅིག་གུས་ལུགས་བྱེད་སྟངས་དང་དེ་འདྲ་གི་དོན་དག་མང་པོ་ཅིག་ཤེས་འདུག་ཟེར་ཡ་དེ། དེ་ད་ལུང་འདྲེན་12ནང་ནས་ཚ་ཟུར་དུ་སྟོན་རྒྱུ་རེད་ཟེར། དེ་ནས་ལུང་འདྲེན་ལྔ་བ་དེ། ཨོ་ལུང་འདྲེན་ལྔ་བ་ཟེར་གི་དགོངས་དག་ཡེ་ཤེས་ལྔ་བ་དེ་ཨ་ནི་ལུང་འདྲེན་28ཀྱི་ནང་ལོགས་ནས། ད་ལྟ་ལ་ཐིག་ནག་པ་དུ་བར་ཟེར་ཡ་དེ་ཨ་ནི་སྐབས་དེ་ད་ཚོ་གོར་ཁ་གི་རྒྱལ་པོ་རེད་ཟེར། པ་ཏི་བ་ས་ཡི་ཟེར་ཡ་དེ་ཨ་ནི་རྒྱལ་སྲིད་གི་ཨ་ཁུ་ཡིན་པ་གང་ཞིག་ལ་ཨ་ནི་ཁོ་རང་གི་ད་དེ་ད་ཚོ་ཆབ་སྲིད་འགན་ཆེན་པོ་འཁུར་མཁན་དེ་འདྲ་རེད། ད་དེའི་ནང་ད་འདིའི་གི་ལུང་འདྲེན་28ཀྱི་ནང་ལོགས་ནས་བཀའ་ཡིག་དེའི་ནང་ལོགས་ནས་ཆིན་གོང་མ་གསལ་བོ་བྱས་ནས་ཨ་ནི་མན་ཇུ་གི་བློན་ཆེན་དེ་ཚོ་ལ་བྱེད་དོན་ལ་ཨ་ནི་གོར་ཁ་གི་རྒྱལ་པོ་ལ་བཀའ་བཏང་ཟེར། དེ་མ་ཚད་ཨ་ནི་ད་རྒྱལ་སྲིད་གི་རྒྱལ་པོ་གི་ཨ་ཁུ་ཁོ་རང་ཚོ་ད་ཡར་ཡོང་ནས་མན་ཇུ་གི་དམག་སྒར་ལ་ཡོང་ནས་ཨ་ནི་ད་ཞི་མོལ་བྱེད་ཡ་ཞུ་བ་ཕུལ་བ་རེད། ཞུ་བ་ཕུལ་ཡ་ཡོང་གི་རེད། ད་བཀའ་དེ་ནས་མན་ཇུ་གོང་མ་གི་བློན་ཆེན་དེ་ཚོ་ལ་བཀའ་ག་རེ་གནང་བ་རེད་ན། ད་ད་ལྟ་གི་གོར་ཁ་གི་རྒྱལ་པོ་དང་རྒྱལ་པོའི་ཨ་ཁུ་ཁོ་རང་ཚོ་ལ་བཀའ་བཏང་བ། ད་ཁོ་ཚོ་ཡ་མགོ་བཏགས་གི་ཡ་ཞི་མོལ་བྱེད་གི་ཡོང་དུས་སྐབས་སུ་ད་ཁོ་རང་ཚོ་ཨ་ནི་གོར་ཁ་གི་མི་དེ་ཚོ་འཇུ་བཟུང་བྱེད་དགོས་པ་རེད། ད་གལ་ཏེ་གོར་ཁ་གི་ཕྱོགས་ཀྱི་ཨ་ནི་མན་ཇུ་གི་ད་དེ་འདྲ་འཛིན་བཟུང་བྱེད་ཡ་དེ་འདྲ་བཤད་ཡིན་ན། དེ་ཚོ་ཧ་གོ་བ་ཡིན་ན། གཅིག་བྱས་ན་ཡང་ཁོ་རང་ཚོ་གི་ད་དེ་ཞི་མོལ་བྱེད་ནོ་གི་སྐུ་ཚབ་དེ་ཚོ་ འཐུས་མི་དེ་ཚོ་ཡོང་གི་མ་རེད། ང་ཚོ་གི་གཡོ་སྒྱུ་ནང་ཚུད་གི་མ་རེད། རྒྱུ་མཚན་ག་རེ་ད་གོ་ཁ་དེ་ཚོ་ལ་དཔེ་གཡོ་སྒྱུ་ཚ་བོ་དེ་འདྲ་ཡོད་རེད། ད་ཚིག་དེ་ཚོ་བེད་སྤྱོད་ཀྱི་འདུག་ད་འདི་གི་ཆི་སྟོན་དགོས་རེད་ཟེར་ན། མན་ཇུ་རྒྱལ་ཁབ་ཀྱི་ནི་ཝེ་ཞི་ད་ཕྱི་རྒྱལ་དང་ད་མཐོང་ཆུང་གི་ཚིག་ར་ཝེ་ཞི་ཟེར་ནི། ཁོ་རང་ཚོ་གི་དཔེ་དེ་ད་དེ་ཕྱི་རྒྱལ་པ་དེ་ཚོ་ལས་ཨ་ནི་ཁོ་རང་ཚོ་ཅིག་ག་རེ་ཟེར་དགོས་རེད། ཞེ་པོ་ཡིན་མདོག་མདོག་དང་ད་ག་ནང་བཞིན་ཁོ་རང་ཚོ་ངོ་ཚ་དང་ཨ་ནི་མི་གི་ཀུན་སྤྱོད་དེ་ཚོ་མི་ཆོས་ཀུན་སྤྱོད་དེ་ཚོ་རྩ་བ་ནས་མེད་ཡ་ནི་དེ་བསྟན་རེད། ད་བཀའ་ཡིག་འདི་གི་ད་ལྟ་དང་ག་རེ་བསྟན་ཡོད་ན། ཆིན་བཙན་རྒྱལ་ལྟ་བུ་མཚོན་ན་ཁོ་ཚོ་ད་ནུབ་ཡུལ་ཟེར་གི་འདུག་ཁོ་ཚོ་ཤི་ཡུལ་ཟེར་ཡ་གི་དོན་ས་ཆ་འདི་ཚོ་གི་ལས་དོན་དེ་ཚོ་ལ་ཧ་ཅང་གི་ག་རེ་ཟེར་དགོས་རེད། མག་མག་ཡིན་པ་གསལ་བོ་མེད་པ་དེ་འདྲ་རེད། རྒྱུ་མཚན་ག་རེ་ཟེར་ན། གོར་ཁ་གི་རྒྱལ་པོ་དང་ཡང་ན་གོར་ཁ་གི་རྒྱལ་པོ་གི་ཨ་ཁུ། ཁོ་ཚོ་སྐུ་དངོས་སུ་ཡ་ད་དགྲ་ཕྱོགས་ཀྱི་དམག་སྒར་ནང་ཡ་གྲོས་མོལ་ཞིབ་མོ་བྱེད་གི་ཡོང་གི་རེད་པས་ནི་དེ་ནི། དེ་ནི་ད་ཡེ་ཤུ་དྲུག་པ་དེ། ཞྭ་དམར་པ་ཨ་ནི་མི་ངན་པ་ཆགས་ཡ་གི་རྒྱུ་མཚན་དེ་ལུང་འདྲེན་དང་པོའི་ནང་ལོགས་གི་ཨ་ནི་ཆིང་གི་ལོ་རྒྱུས་མ་ཟིན་ནང་ནས་བཤད་ཚུལ་བལྟས་ན། ཁོ་རང་ལ་ཨ་ནི་རྒྱུ་ནོར་པཎ་ཆེན་གི་གོང་མ་གི་ཨ་ནི་ད་རྒྱུ་ནོར་དེ་མ་རག་པའི་སྐྱོན་རེད་ཟེར་དེ་འདྲ་ཞིག་གོ་རེད། ཡང་ལུང་འདྲེན་གསུམ་པ་ནང་ལོགས་ནས་ད་གོར་ཁ་གི་དམག་དཔུང་གཞུང་ཕྱོགས་གི་བཤད་ཐོན་ན། ཨ་ནི་ཞྭ་དམར་པ་ལ་ཨ་ནི་ཆོས་ལུགས་ཀྱི་ཨ་ནི་ཆབ་སྲིད་ཀྱི་ད་གཉའ་གནོན་དང་དེ་འདྲ་ཅིག་བྱས་རེད། ད་བྱེད་སྟངས་འདི་གཉིས་ཆ་གཅིག་མཐུན་མ་རེད། ཡིན་ན་ཡང་ཁོ་གཉིས་ཆ་གི་བྱེད་ཚུལ་འདི་གཉིས་ཆ་གི་གཅིག་གྱུར་གྱིས་ག་རེ་བསྟན་ཡོད་རེད་ན། ཞྭ་དམར་པ་སྤྱི་ལོ་1788་གི་སྐབས་སུ་བོད་སྐོར་དམག་འཁྲུག་དང་པོའི་སྐབས་སུ། ཨ་ནི་གོར་ཁ་གི་བོད་ལ་བཙན་འཛུལ་མ་བྱས་པའི་སྐབས་དེ་ལ་ཨ་ནི་བོད་གཞུང་དང་ཨ་ནི་འགལ་བ་ཆེན་པོ་བྱུང་ཡོད་ཡ་དེ་གསལ་བོ་རེད། འདི་གོར་ཁ་གི་ཕྱོགས་ནས་ད་གོར་ཁ་ཟེར་ན་འདྲ་བལ་ཡུལ་གི་ཕྱོགས་ནས་ཨ་ནི་འདིའི་སྒང་ལ་ཨ་ནི་སྐྱག་རྫུན་ལབ་དགོས་ཡ་རྒྱུ་མཚན་ཅིག་ཡོད་མ་རེད། དེའི་སྒང་ལ་དེ་ད་གོར་ཁ་གི་ཕྱོགས་ནས་དོན་དངོས་སུ་ནི་ཅིག་ཞྭ་དམར་པ་ཁོ་རང་ཚོ་ལ་སྐྱབས་བཅོལ་བྱས་ནས་དེ་འདུག་གི་ཞིག་བཏང་ཡིན་ན་ཡང་། ཁོ་རང་ཚོ་གི་གསལ་བོ་བྱེད་ཡ་ལ་དེ་དེའི་སྐབས་དེ་ཞྭ་དམར་པ་ནི་རྒྱལ་ཁབ་གཞན་དག་ནས་བྲོས་བལ་ཡུལ་ལ་བྲོས་ཡོང་ན་གོར་ཁ་ལ་བྲོས་ཡོང་རྒྱུ་གི་བྲོས་ཡོང་རྒྱུ་གི་མི་གཅིག་ཡིན་པ་ཁོ་ཚོས་གསལ་བོ་ཤེས་ཀྱི་ཡོད་རེད། ཡིན་ན་ཡང་ད་རེས་ཀྱི་ཚན་པ་འདིའི་ནང་ལོགས་ནས་ལུང་འདྲེན་དེ་ཚོ་གི་ཅིག་ག་རེ་བསྟན་ཡོད་རེད་ན། ཆིང་སྲིད་གཞུང་གི་རྒྱལ་བློན་རྒྱལ་པོ་དང་བློན་ཆེན་ཚང་མ་གི་ཨ་ནི་ཐ་ན་ཕྱི་ལོ་1789་གི་ལོ་མཇུག་ཙམ་ལ་ད་རུང་ད་ལྟ་ཨ་ནི་ཞྭ་དམར་པ་ད་ལྟ་དང་གྲོགས་པོ་རང་གི་དགྲ་མ་ཡིན་པའི་གྲོགས་ཀྱི་ཕྱོགས་ཡིན་པ་དེ་ཤེས་དགོས་པ་རེད། ག་རེ་བྱས་ནས་ཨ་ནི་མན་ཇུ་སྲིད་གཞུང་གིས་ད་ཆེ་བོ་དམག་འཁྲུག་བོད་སྐོར་དམག་འཁྲུག་ཐེངས་གཉིས་པ་བྱུང་བའི་འདིའི་སྐབས་སུ་ད་གཟོད་ཨ་ནི་ག་རེ་ཟེར་དགོས་རེད། མན་ཇུ་གི་གཞུང་ཡིག་གི་ནང་ལོགས་ནས་ཨ་ནི་ཞྭ་དམར་པ་དགྲ་རུ་གྱུར་ཡོད་རེད་ཟེར། ད་དེ་དོགས་འདྲི་གཅིག་རེད། དེ་ནས་ཡེ་ཤུ་བདུན་པ་དེ། ད་གོང་གི་ལོ་རྒྱུས་རྒྱུ་ཆ་དེ་ཚོ་ང་ཚོས་རྒྱུས་ལོན་ཅིག་བྱས། དེ་འདྲའི་གི་རྗེས་སུ་ད་ང་ཚོ་གི་ཅིག་ག་རེ་ཚོད་དཔག་ཟེར་ན་འདྲ་རིགས་འདེད་བྱས་ཡིན་ན། ག་རེ་གསལ་བོ་ཆགས་ཀྱི་འདུག་ན། ཆན་ལུང་གི་ཨ་ནི་ཞྭ་དམར་པ་འདི་དོན་རྐྱེན་འདི་གི་ད་ཉེས་ཅན་ལྟེ་བ་དེ་ཡིན་ཟེར་ཡ། ལུང་འདྲེན་29་ནང་བཤད་ཡ་དེ་ཧ་ཅང་གི་ཁུངས་མེད་ལུང་མེད་དང་གནས་ལུགས་དང་མ་མཐུན་པ་ཅིག་རེད། ད་ཞྭ་དམར་པ་གི་ཨ་ནི་དེ་ཅིག་གོར་ཁ་ནས་བོད་གཞུང་དང་བོད་པ་སྐོར་དེ་སྡུག་ཅག་དེ་འདྲ་བཤད་ཡོད་ན་ཡང་། གོར་ཁ་གི་ཕྱོགས་ཀྱིས་གོར་ཁ་རྒྱལ་ཁབ་ཀྱི་ཨ་ནི་སོ་སོ་གི་ཁྱིམ་མཚེས་རྒྱལ་ཁབ་ལ་དམག་འཁྲུག་བྱུང་ཡ་དེ། ཨ་ནི་བོད་ནས་སྐྱབས་བཅོལ་ལ་བྲོས་ཡོང་མཁན་གཅིག་གི་ཁ་ཉན་ནས་དེ་གི་ཁས་བླངས་བྱེད་ཡ་དེ་ཨ་ནི་བཙན་འཛུལ་བྱེད་དགོས་ཡ་བཙན་འཛུལ་བྱེད་ཡ་གི་ཨ་ནི་རྒྱུ་མཚན་གཙོ་བོ་དེ་འདྲ་ཆགས་ཀྱི་རེད་པས། དེ་རེད། དེ་ནས་བརྒྱད་པ། ད་ཞྭ་སྨད་པ་དང་ཨ་ནི་ད་ག་ནང་བཞིན་མི་སྨྲ་ས་ཡིག་ཟེར་ཡ་འདི། མི་བཟང་བ་ཡིན་པ། སྡིག་ཅན་ཡིན་པ། དགྲ་ཡིན་པ། གྲོགས་ཡིན་པ་དེ་ཚོ་དེབ་འདི་གི་བརྗོད་བྱ་གཙོ་བོ་དང་ཨ་ནི་འབྲེལ་བ་ཆགས་ཀྱི་ཡོད་མ་རེད། ད་ཚན་པ་འདིའི་གི་དམིགས་ཡུལ་དེ། ཆིང་གི་དངོས་བཀོད་ལོ་རྒྱུས་ཀྱི་ཨ་ནི་ད་གདོད་མའི་རྒྱུ་ཆ་དེ་བེད་སྤྱོད་བྱས་ནས། ད་མན་ཇུའི་གོང་མ་དང་བློན་ཆེན་ཚོ་གིས་ཐ་ན་བོད་དང་འབྲེལ་བའི་བོད་དོན། བོད་དང་འབྲེལ་བའི་དོན་དག་དེ་ཚོ་གི་གཞི་རྩ་གི་ཨ་ནི་གནས་ཚུལ་དེ་ཚོ་ཤེས་གི་མེད་ཡ་དང་། ད་ག་ནང་བཞིན་དེ་ཚོ་ད་ཧ་ཅང་གི་ག་རེ་ཞིབ་ཚགས་མ་ཡིན་པ་དང་། དེ་འདྲ་ད་ག་ནང་བཞིན་ཁོ་རང་ཚོ་གི་རྫུན་བཟོ་བྱས་ན་ལ་ད་ང་རྒྱལ་འགལ་བ་ཡོད་ན་ཡང་དེ་ཚོ་མུ་མཐུད་དུ་ད་སྐྱག་རྫུན་བཟོས་ནས་ཨ་ནི་རྫུན་མ་བཟོས་ཡིན། སྐད་ཆ་རྫུན་མ་བཤད་ཡིན་འགྲོ་གི་ཡོད་ཡ། ལ་སོགས་པ་ནི་དྭངས་གསལ་བཟོ་བའི་ཆེད་དུ་ཡིན། ད་འདི་གི་ག་རེ་སྟོན་གི་ཡོད་རེད་ཟེར་ན། སྐད་དེ་ཨ་ནི་ཆིང་བཙན་རྒྱལ་གི་བོད་ལ་བོད་གཞུང་དང་བོད་རྒྱལ་ཁབ་ལ་ཚོད་འཛིན་དང་དབང་སྒྱུར་བྱེད་ཡ་གི་ནུས་པ་དང་དེ་འདྲ་གི་ནུས་ཤུགས་དེ་མེད་ཡ་ཡོང་མི་སྲིད་པ་དེ་ཨ་ནི་གསལ་བོ་ཅིག་བསྟན་ཡོད་རེད། ད་ཡེ་ཤེས་དགུ་བ་དེ། ད་ལེའུ་རྗེས་མ། བམ་པོ་བཞི་བ་གི་ལེའུ་དྲུག་པ་གི་ནང་གསེས་བཞི་བ་དང་། དེའི་ནང་གསེས་བཞི་བ། དེ་ནི་བརྗོད་བྱ་ནང་ལོགས་ནས་ང་ཚོས་ད་ག་རེ་བསྟན་གི་རེད་ཟེར་ན། ཆིང་བཙན་རྒྱལ་གྱི་ཞྭ་སྨད་པ་ལ། ད་ཞྭ་སྨད་པ་གི་ཐོག་ལ་ཨ་ནི་གདུག་རྩུབ། སྔར་ལས་གདུག་རྩུབ་ཆེ་བ་དང་། ཨ་ནི་མི་ཆོས་དང་འགལ་བའི་བྱེད་སྟངས་དེ་ཚོ་བསྟན་གི་ཡིན། བརྗོད་གི་ཡིན། ད་འདིའི་གི་གོམ་གང་མདུན་སྤོས་གི་ཨ་ནི་ག་རེ་བདེན་དཔང་བྱེད་གི་ཡིན་ཟེར་ན། ཆིང་སྲིད་གཞུང་གི་ངོས་ནས་གསལ་བོ་ཅིག་ཧ་གོ་གི་ཡོད་ཡ་དེ། བོད་པ་གི་ཨ་ནི་མན་ཇུ་གི་དམག་ལ་དོགས་ཟོན་བྱེད་གི་ཡོད་ཡ་དང་། ཨ་ནི་མན་ཇུ་བཙན་རྒྱལ་གི་བོད་ཡུལ་དུ་སྤེལ་བའི་ཨ་ནི་གདུག་རྩུབ་ཅན་དང་མ་རབས་ཀྱི་བྱ་སྤྱོད་དེ་ཚོ་ཨ་ནི་བདེན་དཔང་བྱེད་ཐུབ་ཀྱི་རེད་ཟེར་དེ་རེད། ད་འདི་ལ་རྩོམ་པ་པོས་མཆན་ཅིག་བཀོད་འདུག་མཆན་འདིའི་ནང་ལོགས་ལ། ཧྥུ་ཁང་ཨན་ལ་སོགས་པ་གི་ཞྭ་སྨད་པ་དེ་མི་མ་རབས་ཅིག་ཡིན་པ། ཟེར་དེའི་སྔོན་དེ་ཕྱི་ལོ་1000། སྔོན་དང་དེ་ནས་ཕྱི་ལོ་1791གི་ཟླ་བ་11ཡུན་དེ་ལ། ཨ་ནི་དེའི་སྔོན་གྱི་ཨ་ནི་བོད་སྡོད་བློན་ཆེན་ནམ་བོད་སྡོད་ཨན་པིན་པའོ་ཐའེ་ཟེར་ཁོ་རང་གིས་ཡང་ཨ་ནི་སྙན་ཞུ་ཅིག་ཕུལ་ཡོད་རེད། ད་ཁོ་རང་གིས་ག་རེ་བཀོད་འདུག་ཟེར་ན། ཞྭ་སྨད་པ་གི་ཨ་ནི་ཁོ་རང་གི་སྐུ་མཆེད་ཅོ་ཅོ་ཕན་ཚུན་ལ་ཨ་ནི་དགྲ་རུ་སོང་ནས། ཨ་ནི་དེའི་རྐྱེན་གྱིས་ཨ་ནི་ད་ཇག་རྐུན་དེ་ཚོ་གི་ཇག་རྐུན་གྱིས་ཨ་ནི་བོད་ལ་བཙན་འཛུལ་བྱས་རེད། འདི་ད་འདི་མ་ཚད་ཨ་ནི་ཕལ་ཆེར་འདི་ཞྭ་སྨད་པ་གི་ཨ་ནི་ཁོ་རང་གི་སྐུ་མཆེད་ལ་ཨ་ནི་ད་ག་རེ་ཟེར་རེད། ཞན་ཧེ་ཟེར་ན་ད་སྡུག་ཅག་བྱེད་ཡ་ཟེར་གོ་མ་རེད་པས། ད་ཅིག་མ་རབས་བྱེད་ཡ་དང་ཡང་ན་དེ་རྩ་མེད་བཟོ་ཡ་དང་ཨ་ནི་ཁོ་འཇོན་ཡ་གི་དེ་འདྲ་གི་བསམ་བློ་ཡོད་རེད་ཟེར། དེ་འདྲ་བྲིས་ཡོད་རེད་ཟེར། ད་འདི་ཆིང་གི་དངོས་བཀོད་ལོ་རྒྱུས་ལས་ཨ་ནི་བོད་རིགས་ལོ་རྒྱུས་ཀྱི་ཆ། ཤོག་ངོས་3315ནས་3314གི་ནང་ལ། 314གི་ནང་ལ། 300། ཨོ། ཨོ་ལགས་སོ། དགོངས་དག་ད་འདི་ཁ་པར་གཅིག་ནས་ནི་ད་ལྟ་བཤད་དེ་ཡིན་འདི་བྱས་སོང་། ནི་དུམ་བུ་གཉིས་ཆག་སོང་། དགོངས་འགལ་མེད་པ་བྱས། ཨོ་དེ་ནི་ད་འདི་ཆིང་གི་དངོས་པོ་ལོ་རྒྱུས་ལ་བོད་རིགས་ལོ་རྒྱུས་ཀྱི་ཆ་ཟེར་ཡ་འདི་གི་ཤོག་གྲངས་3315་ནས་3316་ནང་ཡོད་རེད་ཟེར་གོ། ཡིན་ན་ཡང་། ཡིན་ན་ཡང་ད་ཆན་ལུང་གི་སྐབས་དེའི་གི་བོད་སྡོད་བློན་ཆེན་ནམ་བོད་སྡོད་ཨམ་བན་ལ་གི་འདོད་པ་དེ་ལ་མ་བསྐངས་ནས་ཨ་ནི་ཁོ་རང་གནས་དབྱུང་བཏང་བ་མ་ཚད་ཨ་ནི་ཁོ་ཁྲིམས་མ་བརྒྱབ་ཡོད་རེད་ཟེར། ད་དེ་ལེའུ་དྲུག་པ་གི་དོན་ཚན་ལྔ་བ་ནང་ལོ་ནང་གསེས་ལྔ་བ་ནང་ནས་དེ་ལ་གཟིགས་རོགས་གནང་ཟེར་གི་འདུག་དེ་ཡིན་པའི་ཆ་ནས་ད་དེབ་འདིའི་ནང་ལོགས་ལ་ནི་སྐབས་དེའི་གི་བོད་སྡོད་བློན་ཆེན་ནམ་བོད་སྡོད་ཨམ་བན་པོ་ཐའེ་གི་ཁོའི་གོ་བ་གོ་ཐོས་ལྟར་ན་ཟེར་ཡ་གི་ཨ་ནི་སྙན་ཞུ་འདི་ཨ་ནི་རྒྱ་ནག་གི་ད་ཁུངས་བཙན་དང་ཚད་ལྡན་གི་ལོ་རྒྱུས་རྒྱུ་ཆ་རུ་བེད་སྤྱོད་བྱེད་གི་མིན་ཟེར་གི་འདུག་འོ་དེ། དེ་ནས་ད། དེ་རིང་གི་དོན་ཚན་གཉིས་པ་དེ་ད་བམ་པོ་བཞི་བ་གི་ལེའུ་ལྔ་བ་གི་ནང་གསེས་དགུ་བ་འདི་རེད། ད་འདི་ནི་གོམ་གང་མདུན་སྤོས་གི་ཨ་ནི་ཆིང་བཙན་རྒྱལ་གི་ད་བོད་ལ་སྤེལ་བའི་བྱ་སྤྱོད་དེ་ཚོ་ཧ་ཅང་གི་ཁུངས་མེད་ལུགས་མེད་ཡིན་པ་དང་། མ་རབས་ཡིན་པ་དང་། ད་ག་ནང་བཞིན་འགན་མི་འཁུར་ཡ་གི་བྱ་སྤྱོད་ཡིན་པ་ནི་ད་ཐེར་འདོན་བྱེད་ཀྱི་ཡིན་ཟེར། དེ་བསྟན་གྱི་ཡིན་ཟེར། དེ་ནས་ཨ་ནི་ཆིང་བཙན་རྒྱལ་གྱི་ད་གོང་མ་དང་བློན་ཆེན་དེ་ཚོ་གི་གོར་ཁ་དང་མཉམ་དུ་ཨ་ནི་ཞི་མོལ་བྱེད་ཡ་གི་ལངས་ཕྱོགས་དེ་ཡང་ཨ་ནི་རྫུན་མ་ཡིན་པ་དེ་རེད་ཤག་ད་འདིའི་གི་ཚན་པ་འདིའི་གི་ད་སྤྱི་བཤད་འདྲ་བོ་རེད། དང་པོ་དེ། ད་འདི་གཤམ་གྱི་ཨ་ནི་ཚན་པ་དེ་ཚོའི་ནང་ལོགས་ནས་ད་ལྟ་གི་ད་ཚན་པ་གཉིས་པ་འདིའི་ནང་ལོགས་ནས་ཨ་ནི་ད་ལྟ་ད་ལུང་འདྲེན་འདི་ཚོ་གི་ཨ་ནི་ད་ག་རེ་ཟེར། ལུང་འདྲེན་གྱི་བརྗོད་བྱ་ཉུང་བསྡུས་དེ་མ་བརྗོད་ནས་ཨ་ནི། ད་ཆིང་སྲིད་གཞུང་གི་ཆིང་གོང་མ་དང་བློན་ཆེན་ལ་སོགས་པ་གི་ཨ་ནི་ཞི་མོལ་བྱེད་ཀྱི་ཡིན་ཟེར་ཡ། དེ་ཡང་ཨ་ནི་ཁོ་ནང་འགལ་ཡིན་པ་དང་ཨ་ནི་ཁོ་དེ་རྫུན་མ་རང་བཞིན་ཡིན་པ་དེ་དང་། དེ་ནས་ད་ཚན་པ་གསུམ་པ་གི་ནང་ལོགས་ནས་ཨ་ནི་ལུང་འདྲེན་དེ་ཚོ་གིས་ག་རེ་བསྟན་ཡོད་རེད་ན། དངོས་ཡོད་གནས་ཚུལ་ག་རེ་བསྟན་ཡོད་རེད་ན། ཆིང་བཙན་རྒྱལ་གྱིས། ཆིང་བཙན་རྒྱལ་ལ་བོད་ན་ནི་དབང་ཤུགས་མེད་ཡ་མ་ཟད། མ་ཟད་ཨ་ནི་བོད་ཀྱི་ཐོག་ལ་ཨ་ནི་ཁོའི་བྱ་སྤྱོད་དེ་ཚོ་ཧ་ཅང་གི་མ་རབས་དང་ཨ་ནི་མི་ཆོས་དང་མ་མཐུན་པ་དེ་འདྲ་བྱ་སྤྱོད་སྤེལ་གྱི་འདུག་ཟེར་ཡ་དེ་རེད་ཤག་དེ་འདི་སྒང་ལ་ད། ད་ལུང་འདྲེན་གྱི་ད་འདི་ཚན་པ་རྗེས་མ་གི་ནང་ལོགས། ད་ཚན་པ་འདིའི་ནང་ལོགས་ལ་ལུང་འདྲེན་བྱེད་རྒྱུ་གི་ལུང་འདྲེན་དེ་ཚོ་གི་ད་ག་རེ་ཟེར་དགོས་རེད། སྤྱི་བཤད་འདྲ་བོ་ཅིག་རེད་ཤག་ད་གཤམ་དུ་ང་ཚོ་ལུང་འདྲེན་30་ནས་34་བར་གི་ལུང་འདྲེན་འདི་ཚོ་གིས་བསྐྱར་དུ་ག་རེ་བསྟན་ཡོད་པ་རེད་ཟེར་ན། དང་པོ། ཆིང་གོང་མ་གི་ཁོ་རང་གི་ངོས་ལེན་བྱས་ཡོད་ཡ་དེ། ཁོ་རང་གི་གསལ་བོ་ཤེས་ཀྱི་ཡོད་ཡ་དེ་ག་རེ་རེད་ན། དམག་འཁྲུག་བྱུང་བའི་སྐབས་དེ་ལ། དམག་འཁྲུག་བྱུང་ནས་ཞེ་དྲག་མ་འགོར་བའི་དུས་སྐབས་དེ་ལ། ཨ་ནི་བོད་ཀྱི་ཕྱོགས་ནས་ཨ་ནི་གོར་ཁ་དང་མཉམ་དུ་ཨ་ནི་ཞི་མོལ་བྱེད་ཡ་དེ་འདྲ་ཐོན་རེད། ཞི་མོལ་བྱེད་ཡ་འདི་ལ་ཨ་ནི་བོད་གཞུང་གི་ཕྱོགས་ནས་ན་ད་བོད་གཞུང་གི་འགོ་ཁྲིད་ཏཱ་ལའི་བླ་མ་དང་ཨ་ནི་པཎྜི་ཏ་ཁོ་རང་ཚོ་གི་ཨ་ནི་རྒྱབ་སྐྱོར་ཐོབ་ཡོད་པ་རེད། དེ་མ་ཟད་ཨ་ནི་བོད་རྒྱལ་ཡོངས་ཀྱི་ཨ་ནི་དཔོན་རིགས་དང་གཞུང་གི་མི་སྣ་དང་ནི་ག་རེ་ཟེར་དགོས་རེད། མང་ཚོགས་ད་མི་མང་ལ་སོགས་པ་ཚང་མ་གི་ཨ་ནི་ད་རེས་གི་འདི་ཞི་མོལ་བྱེད་ཡ་དེ་ལ་ཨ་ནི་ཞི་མོལ་བྱེད་ཡ་དེ་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། དགའ་བསུ་ཡོད་ཡ་དང་ཚང་མ་འདོད་པ་ཡོད་ཡ་དེ་ལུང་འདྲེན་30་ནས་བསྟན་གི་ཡིན། དེ་ནས། ད་ལུང་འདྲེན་དེ་མ་ཚད་ཨ་ནི། ད་ཚང་མ་གི་ཅིག་དོན་དག་འདི་མགྱོགས་པོ་ཐག་གཅོད་བྱས་ནས་ཞིབ་མོ་བྱས་ནས་ཐག་གཅོད་བྱེད་ཡ་དེ་ལ་ཨ་ནི་ཁོ་རང་ཚོ་གི་དགའ་མོས་དང་འདོད་པ་ཡོད་པ་རེད་ཟེར། ད་དེ་ལུང་འདྲེན་32ནས་བསྟན་དགོས་དེ་འདྲ་རེད། ད་གཉིས་པ། ད་ཆིང་གོང་མ་གི་ག་རེ་ངོས་འཛིན་བྱས་ཡོད་རེད་ཟེར་ན། བོད་གཞུང་གི་ཕྱོགས་ནས་འདི་འདྲ་གི་རྣམ་འགྱུར་བསྟན་དགོས་ཡ་གི་རྒྱུ་མཚན་དེ་ག་ཁོ་རང་ཚོ་ལྐུགས་པ་ཡིན་པ། ཁ། བོད་པ་གི་ཕྱོགས་ནས་ཨ་ནི་ཞིབ་མོ་བྱེད་ཡ་ཡིན་ན། ཨ་ནི་མན་ཇུའི་དམག་བོད་ལ་ཡོང་མ་དགོས་ཡ་དང་། ད་ག་ནང་བཞིན་ཨ་ནི་དམག་ཕོགས་དེ་ཨ་ནི་ཟུར་ཆག་བྱེད་ཐུབ་ཡ། ད་འདི་གི་ཐོག་ནས་ཁོ་རང་གི་ཨ་ནི། དེ་འདྲ་ཡིན་ན་ཨ་ནི་ཆིང་གོང་མ་གི་དངོས་སུ་ཁོས་བཤད་མྱོང་བ་རེད་བ། བོད་པ་གི་ཁོ་རང་ཚོ་ལ་དམག་ཕོགས་བཙོང་ཡ་ཡིན་ན་ཨ་ནི་ཆིང་བཙན་རྒྱལ་ངོས་ནས་ཁོ་རང་ཚོ་ལ་ཁེ་བཟང་རག་ཡ་དེ་འདྲ་ཞིག་ཁེ་བཟང་ཐོབ་གི་འཇུག་གི་ཡིན་ཟེར་དེ་འདྲ་བཤད་ཡོད་པ་མ་རེད་པས་ཟེར། དེ་དོགས་འདྲི་རེད། དེ་གང་ན་ཐོན་ཡོད་རེད་ན་ལུང་འདྲེན་བཞི་བ་དང་ལྔ་བ་ནང་ཐོན་ཡོད་རེད། གསུམ་པ་དེ། ཡིན་ན་ཡང་ད་ཆིང་གོང་མ་གི་དཔེ་དེ་ད་མཁྲེགས་འཛིན་བྱེད་ཡ་དེ་མཁྲེགས་འཛིན་བྱས་ནས་ག་རེ་ངོས་འཛིན་བྱས་ཡོད་པ་རེད་ན། ཨ་ནི་བོད་གཞུང་གི་གཞུང་མང་གཉིས་ཆ་གི་འདོད་པ་དེ་ལ་ཨ་ནི་ཁོ་བརྩི་བཀུར་མ་བྱས་ཡ་དང་དེ་ལ་ཡ་མེད་བཏང་ནས་ཨ་ནི་ཆིང་གི་དམག་དྲངས་ནས་ཨ་ནི་ག་རེ་ཟེར་རེད། གོར་ཁ་ལ་དཔེ་དེ་རྩད་གཅོད་བྱས་ནས་ཨ་ནི་ཁོ་རང་ད་ག་རེ་ཟེར་རེད། དྲག་པོ་གི་མར་ཁ་གཏད་བཅག་ནས་ཨ་ནི་ཁོ་གསོད་ཡ་དང་གཏུབ་ཡ་དེ་འདྲ་བྱེད་དགོས་པ་རེད་ཟེར། དེ་འདྲ་བྱེད་དགོས་པ་རེད་ཟེར། བཞི་བ་དེ། ཨ་ནི་ཆིང་གོང་མ་གི་སྐུལ་སློང་བྱས་ནས་ཁོ་རང་གི་བློན་ཆེན་དེ་ཚོ་ལ་སྐུལ་སློང་བྱས་ནས་འབད་བརྩོན་ཆེན་པོའི་སྒང་ནས་ཨ་ནི་ད་ལྟ་བོད་གཞུང་དང་གོར་ཁ་གི་ཕྱོགས་ནས་ཞི་མོལ་བྱེད་ཡ་གི་བྱ་སྤྱོད་དེ་ཨ་ནི་གཏོར་བརླག་གཏོང་དགོས་པ་རེད། དེ་འགོག་དགོས་པ་རེད་ཟེར། དེ་འདྲ་བྱེད་དགོས་པ་རེད་ཟེར། ལྔ་བ། ཆིང་གི་དཔོན་རིགས་ཚོ་ཚང་མ་གི་ད་ལྟ་གི་བོད་དང་གོར་ཁ་གི་ཞི་མོལ་བྱེད་ཡ་དེ་ལ་ཨ་ནི་ངོ་རྒོལ་བྱེད་གི་ཡོད་རེད། དེ་དཔེ་བཞག་ན་པ་ཀྲུང་གི་ཁོ་རང་གི་གོང་མ་ལ་ཡར་ཞུ་དུས་སྒང་ལ་ད་ཡིན་གཅིག་མིན་གཉིས་ཨ་ནི་དམག་དྲངས་ནས་དེའི་དཔེ་དེ་ཐག་གཅོད་ནན་པོ་བྱེད་དགོས་འདུག་ཟེར་དེ་འདྲ་བྱས་ཡོད་རེད་ཟེར། ལུང་འདྲེན་23། དེ་ཡིན་པའི་ཆ་ནས་ཨ་ནི་ཆིང་གོང་མ་གི་ག་རེ་ངོས་འཛིན་བྱས་ཡོད་རེད་ན། ཀ་པ་ཀྲུང་དང་ཨུ་ཧུའེ་དང་ཁྲིན་ཏུའུ་སོགས་ཀྱི་སོགས་ནི་ཨ་ནི་མན་ཇུ་སྲིད་གཞུང་གི་ནང་ལོགས་ནས་དམག་འཁྲུག་རྒྱག་དགོས་ཡ་དང་དམག་འཁྲུག་རྒྱག་ཡ་དང་ད་ག་ནང་བཞིན་ཞི་མོལ་ལ་ངོ་རྒོལ་བྱེད་མཁན་གྱི་ཨ་ནི་བློ་ཡུལ་གཏད་ཆོག་པའི་ཨ་ནི་བློན་ཆེན་ཡིན་པ་དེ་ངོས་འཛིན་བྱས་ཡོད་རེད། ཁ། དེ་ནས་གོང་མ་ག་རེ་ངོས་འཛིན་བྱས་ཡོད་རེད་ན། ཨ་ནི་ཨུ་ཧུའེ་དང་ཁྲིན་ཏུའུ་ཁོ་རང་ཚོ་ལ་བརྟེན་ནས་མགྱོགས་མྱུར་གྱི་ངང་ནས་ཨ་ནི་ད་ལྟ་གི་ད་གོར་ཁ་གི་དམག་དེ་རྩད་གཅོད་བྱེད་ཐུབ་ཡ་དེ་ཁོ་ངོས་འཛིན་བྱེད་ཀྱི་ཡོད་རེད། ལགས་སོ། ད་ད་རེས་འདི་སྒྲ་གཉིས་འདྲ་བོ་ཅིག་ཆགས་སོང་། དེ་པར་རུ་ཟིན་ཁ་པར་ཅིག་གི་ཆད་སོང་། དགོངས་འགལ་མེད་པ་བྱས། དེ་ནས་ད་ད་རེས་འདི་མཚམས་བཞག་ས་ཡིན། ཨ་ནི་ད་བདུན་ཕྲག་རྗེས་མ་ནང་མུ་མཐུད་དུ་ངོ་སྤྲོད་བྱེད་ཀྱི་ཡིན། ལགས་སོ། བཀའ་དྲིན་ཆེ། ལགས། ཨོ་སོ། གཞན་དག་དེ་ཚོགས་གཙོ་གི་ད་ལྟ་འདི་སྐད་ཅིག་བཞག་སྐད་ཅིག་མ་དགོན་སྡེ་མ་གཅིག་བྲིས་ནས་བཞག་ཟེར། ད་འདི་ཨ་ཁེའུ་ཟེར་ཡ་དེའི་སྐོར་ལ་འགྲེལ་བཤད་བཟོ། ད་དཔེ་ངས་བདུན་ཕྲག་སྔོན་མ་སྔོན་མ་ཟིག་ཡིན་བསམ་སོང་། དེའི་སྐོར་ནས་ཨ་ཁེའུ་དེའི་སྐོར་ཅིག་བཤད་ཡོད། ད་དོ་སྣང་བྱེད་མཁན་ཡིན་ན་དེ་ན་ཕལ་ཆེར་ཡོད་རེད། ད་དེ་ད་རེས་འདི་ནས་བསྐྱར་ཟློས་བྱེད་གི་མེད། ད་གཙོ་བོ་དེ་ཨ་ནི་རྒྱ་ནག་གི་ད་རྩོམ་པ་པོ་གྲགས་ཅན་ལུའུ་ཞུན་གི་ཁོ་རང་གི་ཨ་ཁེའུ正传ཟེར་ཡ་གི་བརྩམས་ཆོས་དེ་གི་ནང་གི་མི་སྣ་གཙོ་བོ་དེ་ཨ་ཁེའུ་ཟེར་ཡ་དེ་རེད། མྱི་དེ་དཔེ་དེ་སྤྱིར་བཏང་གི་ཁྱད་ཆོས་འདྲ་བོ། ད་ཁོ་རང་ཅིག་སྣང་བ་སྐྱིད་པོ་རང་མགོ་རང་ཨ་ནི་དེ་འདྲ་དེ་ཡོད་ཀྱི་མི་སྣ་ཅིག་དེ་འདྲ་སྒྲུང་དེ་འདྲ་རེད། ད་བོད་པ་ནང་ལོགས་ནས་ཅིག་བཤད་ཚད་ཅིག་ལ། ར་ལོ་དེ་ཨ་ནི་ཨ་ཁེའུ་གི་བརྩམས་ཆོས་འདི་ལ་དཔེ་བླངས་ནས་ཨ་ནི་བྲིས་རྒྱུ་ཡིན་ཟེར་གོ་རེད། ད་ར་ལོ་མི་སྣ་ཨ་ཁེའུ་གི་མི་སྣ་གཞུང་ཁྲིད་འདི་དང་འབྲེལ་བ་ཡོད་རེད་ཟེར་དེ་འདྲ་བཤད་མཁན་ཡོད་རེད། ད་གང་ལྟར་ཀྱང་མི་རང་མགོ་རང་གི་ཡག་ཨ་ནི་རང་གི་རང་ལ་ཡིད་ཆེས་བྱེད་ཡ་མང་དྲགས་དྲགས་ཡ་དང་རང་མགོ་རང་གི་ཡག་གི་འདུག་ནོ། ཨ་ནི་མི་དེ་རེད། ད་རང་གི་སེམས་གསོ་བྱས་ནས་དོན་དག་ག་རེ་བྱུང་ན་དེ་ཐག་གཅོད་བྱེད་ཡ་དང་དེའི་སྐོར་ལ་བསམ་བློ་མ་བཏང་ནས་རང་གི་རང་གི་རྒྱུ་མཚན་ཅིག་བཙལ། རང་གི་རང་གི་རང་ལ་འགྲེལ་བཤད་འདྲ་བོ་བརྒྱབ། རང་གི་རང་གི་སེམས་གསོ་བྱས། ཨ་ནི་དེ་ནས་ཅིག་སྣང་བ་སྐྱིད་པོ་བྱས་བསྡད་ཡོད་ཡ། འོ་དེ་འདྲ་གི་ད་མཚོན་བྱེད་ཀྱི་མི་སྣ་ཡིན་ཟེར་དེ་འདྲ་བཤད་གི་འདུག་བ། འོ་དེ་རེད། ད་ཁ་ཤས་ཀྱིས་བཤད་ན་ཨ་ནི་ད་ལྟ་ཨ་ཁེའུ་དང་ར་ལོ་གཉིས་ཀ་ཅིག་མི་སྣ་བཞེངས་སྐྲུན་དང་དེ་ཚོ་ལ་ཅིག་དཔེ་བལྟས་ཡ་དེ་འདྲ་རེད་ཟེར་དེ་འདྲ་བཤད་ཚུལ་ཅིག་འདུག་ད་དེ་གསལ་བོ་མི་ཤེས། ཏག་ཏག་ཡིན་མིན་མི་ཤེས། གང་ལྟར་ཀྱང་ད་ཁོང་མི་སྣ་གི་ཁྱད་ཆོས་འདྲ་བོ་དེ་འདྲ་རེད། དེ་འདྲའི་སྒང་ལ་ད་དེབ་འདིའི་ནང་ནས་མན་ཇུ་གོང་མ་དང་མན་ཇུ་གི་བློན་ཆེན་དེ་ཚོ་རང་མགོ་རང་གིས་གཡོག་གི་རང་གི་རང་གི་རྒྱུ་མཚན་བཙལ། རང་གི་རང་གི་འགྲེལ་བཤད་བརྒྱབ། རང་གི་རང་གི་སྣང་བ་སྐྱིད་པོ་བྱས་བསྡད་ཡོད་ཟེར་མཁན་དེ་ལ་ད་གོ་བ་ལེན་དགོས་ཡ་རེད་ཞུ་ཡ་ཡིན། ལགས་སོ། བཀའ་དྲིན་ཆེ།